ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཚ་དུས་ད་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། ཨ་ནི་དམིགས་བསལ་གྱིས་ད་ཉེ་བའི་ཆར་ལ་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡུ་ཁུ་རེན་ནང་ལོགས་ལ་ད་དྲག་རྒོལ་ཆེན་པོ་བྱས་ཡོད་རེད། ད་དྲག་རྒོལ་དེ་འདྲ་ཡིན་ན། ར་ཤི་ཡ་དེ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་ནས་བཟུང་དྲག་རྒོལ་དེ་ལས་ཆེ་ཙམ་ཞིག་བྱུང་མ་མྱོང་བ། ད་དྲག་རྒོལ་དེ་ཆེ་ཤོས་ཡིན་པ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་དེ་གི་ཐོག་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཛ་དྲག་དོན་རྐྱེན་དེ་བཟང་བའི་ཆ་ནས་འགྱུར་བ་འགྲོ་གི་མེད་པ། ད་སྡུག་ནས་སྡུག་ཏུ་འགྲོ་བཞིན་པ་དེ་འདྲ་གི་གནད་དོན་ཞིག་རེད། དེ་ཡིན་དུས་ཙམ་པ་ད་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལ་གསར་འགྱུར་ཐོན་སྟངས་ཤེས་པ་ཡིན་ན། ཕྱི་ཟླ་5་པའི་ཚེས་པ་17་ཉིན་མོ་དེ་ལ། ཨ་ནི་ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡུ་ཁུ་རེན་ནང་བྱས་ཡོད་པ། དེ་ཡང་ས་ཆ་བྱེ་བྲག་པ་ད་ཆ་ངེས་ཆུང་ངེས་ཟེར་གི་རེད་པ། དེ་འདྲ་མ་ཡིན་པ། ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་རྒྱལ་ས་ཁེབ་ལབ་ཡ་དེའི་ནང་ལོགས་ལ་དྲག་རྒོལ། དེ་ནང་ལོགས་ཆེད་དུ་དམིགས་ནས་དྲག་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་པ་གནས་ཚུལ་ཅིག་ཐོན་ཡོད་རེད། དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཞུས་པ་ཡིན་ན། ད་ཁོ་དྲག་རྒོལ་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན། Exceptional attack ལབ་ཡ་དེ་རེད། དེ་ལབ་དུས་ཙམ་པ་ད་ཁོ་བོད་སྐད་ནང་ལབ་ན་དམིགས་བསལ་གྱི་དྲག་རྒོལ་ཟེར་ཡ་ཅིག་ཡོད་རེད་པ། ད་དམིགས་བསལ་གྱི་ལབ་དུས་སྔོན་མ་བྱུང་མ་མྱོང་བ་གི་མ་འདྲ་བ་ཅིག་ཟེར་གི་ཡོད་རེད་པ། ད་དེ་འདྲ་གི་དྲག་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་པ་གི་གནས་ཚུལ་ཐོན་ཡོད་རེད། དེ་ཐོན་ནས་ད་དེ་དྲག་རྒོལ་དམིགས་བསལ་དེ་ག་རེ་བྱས་ནས་ཆགས་རེད་ཟེར་དུས། དམིགས་བསལ་གཅིག་དེ་ག་རེ་ཟེར་ན། ཁོང་ཚོ་གི་དམིགས་ས་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁེབ་ལབ་ཡ་དེ་ལ་ཡིན་པ། དེའི་ནང་ལོགས་ནས་དམིགས་བསལ་གྱི་air defense system ལབ་ཡ་ཅིག་ཡོད་རེད་པ། བར་སྣང་སྒང་ལ་ད་གནམ་གྲུ་དང་ད་འཕུར་མདེལ་དང་དེ་འདྲའི་ཉར་ས་གི་ས་ཆ་ཅིག་ལྟེ་བ་ཅིག་ཡོད་རེད་པ། ཁེབ་ནང་ལོགས་ལ། འོ་ས་ཆ་དེ་ལ་དམིགས་ནས་ཨ་ནི་རྒྱག་ཡོད་པ་བཤད་ཀྱི་ཡོད་རེད། དེའི་ནང་ལོགས་རྒྱག་སྐབས་སུ་ལ་ནི་མི་སེལ་ཟེར་ཡ་ད་འབར་མདེལ་དེ་འདྲ་ག་ཚོད་ཡོད་རེད་ཟེར་ན། ཨ་ནི་འབར་མདེལ་ཧ་ལས་པ་གི་འདྲ་མི་འདྲ་མང་པོ་ཅིག་རྒྱག་ཡོད་པ། ཨ་ནི་དེ་ཡང་ས་དང་མཚོ་གཉིས་ཀ་གི་ཐོག་ནས་ཨ་ནི་ཁོང་ཚོ་གི་ད་འབར་མདེལ་དེ་ཚོ་རྒྱག་ཡོད་པ་དེ་འདྲ་གི་བཤད་ཡོང་གི་འདུག་ཨ་ནི་འབར་མདེལ་ད་ཆོད་དོན་ག་ཚོད་རྒྱག་ཡོད་རེད་ཟེར་དུས་18་རྒྱག་ཡོད་པ། ད་འབར་མདེལ་རེ་རེ་ལས་ད་ཤུགས་ཚད་ཧ་ལས་པ་གི་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་བ། ད་དེ་འདྲ་18་བརྒྱབ་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་ད་དེ་འདྲ་བརྒྱབ་ནས་ཨ་ནི་ཅིག་ད་ལྟ་དམིགས་ས་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་ནང་ལ་ཡོད་པའི་གི་air defense system ལབ་ཡ། ད་བར་སྣང་ཁམས་དང་འབྲེལ་བའི་གི་དམག་དོན་དམག་གི་འཕྲུལ་ཆས་རིགས་དེ་ཚོ་ཉར་ས་ཅིག་ཡོད་རེད་པ། ས་ཆ་ལྟེ་བ། འོ་ད་དེ་རྩ་མེད་བཟོ་ཡ་གི་འཆར་གཞི་བཏིང་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ཟེར་ནས་ད་དེ་བཤད་ཡོད་རེད། དེ་ནས་བསམ་པ་ད་དྲག་རྒོལ་དེ་འདྲ་ཡིན་ན། ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་དོན་རྐྱེན་དེ་བྱུང་ནས་བཟུང་དྲག་རྒོལ་དེ་འདྲ་རྩ་བ་ཉིད་ནས་བྱུང་མྱོང་མེད་པ། དྲག་རྒོལ་དེ་ཆེ་ཤོས་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ད་ཁོ་ཡུ་ཁུ་རེན་ནང་ལ་ཡོད་པའི་གི་ད་ལྟ་air defense system ལབ་ཡ་དེ། ཨ་ནི་ཁོང་ཚོ་གི་དེ་ལ་ཆེད་དུ་དམིགས་ནས་ཀྱི་དྲག་རྒོལ་གཏོང་བའི་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དེ་སྔོན་ཡུ་ཁུ་རེན་གི་ད་གི་བར་སྣང་གི་འཕྲུལ་ཆས་དེ་འདྲའི་འཕུར་གྲུ་ཟེར་ན་རེད། འབར་མདེལ་ཟེར་ན་རེད། དེ་འདྲ་བེད་སྤྱོད་མང་པོ་བཏང་ནས་ར་ཤི་ཡ་གི་ད་ཅིག་ལྕགས་ཁྲབ་འཁོར་ལོ་ཟེར་ན་རེད། ད་དེ་འདྲའི་དང་དམག་མི་ཧ་ལས་པ་མང་པོ་ཅིག་ཁོ་ད་ཕམ་ཁ་རྒྱག་ཡོད་རེད་བ། ཕམ་ཁ་རྒྱག་ཡ་དེ་རྒྱུ་མཚན་གཙོ་བོ་དེ་ཁོང་ཚོ་དམག་མི་མང་པོ་གདོང་ཐུག་ནས་དེ་རྒྱག་པ་མ་ཡིན་པར་འཕྲུལ་ཆས་བེད་སྤྱོད་བཏང་ནས། འཕྲུལ་ཆས་དེ་ཡང་དམིགས་བསལ་གྱི་དེ་ནི་འཕུར་གྲུ་རིགས་དང་འབར་མདེལ་རིགས་དེ་འདྲ་བེད་སྤྱོད་བཏང་ནས། དེ་ནི་ཡུ་ཁུ་རེན་གྱི་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་ཕམ་ཁ་རྒྱག་ཡ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་རྒྱུ་མཚན་དེ་ནི་ད་ཁོང་ཚོ་གི་ར་ཤི་ཡ་གི་ད་ཡུ་ཁུ་རེན་དེ་ཕམ་པ་རྒྱག་དགོས་ན། ད་གཙོ་བོ་དེ་ཁོང་ཚོ་ལག་ཆ་དེ་ད་ཅིག་རྩ་མེད་བཟོ་དགོས་འདུག་བསམ་ཡ་གི་དམིགས་ཡུལ་དེ་གཙོ་བོ་བཟུང་བའི་ཐོག་ནས་ད་དེ་ནང་ནས་དྲག་རྒོལ་ཆེན་པོ་དེ་འདྲ་ཅིག་བྱས་ཡོད་པ་གི་གནས་ཚུལ་ཐོན་ཡོད་རེད། དེ་ཐོན་ནས་དམིགས་བསལ་གྱི་ཨ་ནི་ས་ཆ་དེ་ནང་ལ་ད་ཅིག་ཕྱིའི་རྒྱལ་ཁབ་ཁག་ནས་རོགས་རམ་བྱས་ནས་མཐུན་སྦྱོར་བཞག་པའི་གི་དེ་ནི་ལག་ཆ་ཧ་ལས་པ་ད་ཅིག་གནད་འགག་ཆེན་པོ་དེ་འདྲ་མང་པོ་ཅིག་ཉར་ཚགས་བྱས་ཏེ་ཡོད་པ་དེ་བཤད་ཡོང་གི་འདུག་དམིགས་བསལ་གྱི་ཨ་རི་ནས་ད་ཅིག་འབར་མདེལ་དང་མཚོན་ཆ་དེ་འདྲ་རིགས་ཧ་ལས་པ་གི་ནུས་པ་ཆེན་པོ་ཡོད་མཁན་དེ་འདྲ་མང་པོ་ཅིག་ས་ཆ་དེར་ཉར་ཡོད་པ། དེ་ནས་དེ་བཞིན་གྱི་ད་ཁོ་དབྱིན་ཇི་ནས་ཡིན་ན་རེད། ད་རྒྱལ་ཁབ་གཞན་པ། ནུབ་ཕྱོགས་རྒྱལ་ཁབ་གཞན་པ་དེ་ཚོ་གི་ད་ཅིག་ཡུ་ཁུ་རེན་ལ་ཅིག་དམག་དོན་དང་འབྲེལ་བའི་གི་ལག་ཆ་གི་ཐོག་ནས་ཧ་ལས་པ་གི་ད་ཅིག་རྒྱབ་སྐྱོར་གནང་གི་ཡོད་རེད་བ། ད་འཕུར་གྲུ་ཡིན་ན་རེད། འབར་མདེལ་ཡིན་ན་རེད། དེ་ནས་མདེའུ་ཡིན་ན་རེད། ད་ཁོ་ལག་ཆ་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཚོ་ཧ་ལས་པ་གི་ཤུགས་ཆེན་པོ་རོགས་རམ་བྱེད་ཀྱི་ཡོད་རེད། དེ་ཚོ་རོགས་རམ་གྱི་རྒྱུ་མཚན་དེ་ནི་ད་ལྟ་བར་དུ་ད་ཅིག་ཡུ་ཁུ་རེན་གནས་ཐུབ་ཡ། ར་ཤི་ཡ་གི་འཆར་གཞི་ནང་བཞིན་གྱི་བཟུང་མ་ཐུབ་ཡ་རྒྱུ་མཚན་དེ་གཙོ་བོ་གཅིག་རེད། གཉིས་ནས་ཡུ་ཁུ་རེན་ཁོ་རང་ཚོ་གི་དམག་དཔུང་ཚོ་ཡིན་ན་ཅིག་ད་ཅིག་ངན་པ་ཡོད། ནུས་པ་ཡོད། བློ་ཁོག་ཡོད། འཇོན་ཐང་ཡོད་ཟེར་ན་མི་འདུག་དེ་འདྲ་གཅིག་རྒྱུ་མཚན་དེ་ནི་གང་ལྟར་རྒྱུ་མཚན་དེ་འདྲ་གཉིས་ལ་བརྟེན་ནས་ཁོང་ཚོ་གི་ད་རུང་སོ་སོ་གི་རང་ས་རང་བདག་དེ་ད་ཅིག་བདག་འཛིན་ཐུབ་ཀྱི་ཡོད་པ། བཀག་ཐུབ་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་ད་དྲག་རྒོལ་དེ་འདྲ་ཡིན་ན་ཁོ་ཕྱོགས་གསུམ་ནས་བྱུང་ཟེར་གི་འདུག་བ། ཨ་ནི་དཔེར་ན་ད་ཡུ་ཁུ་རེན་གི་བྱང་ཕྱོགས་དང་ལྷོ་ཕྱོགས་དེ་ནས་ཤར་ཕྱོགས་གསུམ་ནས་ཨ་ནི་ཁོ་དུས་གཅིག་ད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ནི་ར་ཤི་ཡ་གི་སྲིད་གཞུང་གི་ད་ཅིག་འཕུར་གྲུ་དང་དམིགས་བསལ་གྱི་འབར་མདེལ་དེ་ཚོ་རེད་དེ་ཨ་ནི་རྒྱབ་སོང་བ་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་འདུག་དེ་ནས་ད་ཁོ་ཁོང་ཚོ་གི་ར་ཤི་ཡ་སྲིད་གཞུང་གི་ངོས་ནས་གསལ་བཟོ་བྱས་པ་ཡིན་ན་ཁོ་དེ་སྔོན་ཨ་རི་གི་ཨ་ནི་ཡུ་ཁུ་རེན་ལ་སྤྲད་པའི་གི་ད་ལྟ་གི་ད་ཅིག་འཕྲུལ་ཆས་གི་རིགས་དེ་འདྲ་ཅིག་འདུག་བ། ད་དེ་གི་མིང་ལ་Patriot Air Defense ལབ་ཡ་ད་དེ་འདྲ་ཅིག་རེད་ཤག་བར་སྣང་གི་ཐོག་ནས་ད་གང་ལྟར་གཏོང་རྒྱུ་ཡོད་པ་འཕྲུལ་ཆས་དེ་འདྲ་ཅིག་དེའི་རྦད་དེ་གཏོར་བཤིག་གཏོང་གི་ཡོད་པ་གི་ཞེ་དྲག་ཅིག་བཤད་པའི་གི་སྐད་ཆ་འདུག་བ། ཡིན་ན་ཡང་ད་དེའི་དོན་དངོས་གི་ཐོག་ནས་ཨ་ནི་ཅིག་དེ་གཏོང་ཐུབ་ཡོད་རེད་ཟེར་ན་མཐོང་མེད་པ། ཨ་ནི་ར་ཤི་ཡ་གི་བཤད་བསྡད་པ་དེ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་པ་ཟེར་ནས་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ཕར་ལན་དེ་འདྲ་ཅིག་རྒྱབ་ཀྱང་ད་འཕྲུལ་ཆས་དེ་འདྲ་ཡིན་ན་ར་ཤི་ཡ་གི་དྲག་རྒོལ་ཆེན་པོ་དེ་འདྲ་ཅིག་མ་བྱས་པའི་སྔོན་གྱི་བདུན་ཕྲག་སྔོན་མ་དེ་ནང་ལོགས་ལ་ཨ་ནི་ཨ་རི་ནས་ད་ཁོ་ཡུ་ཁུ་རེན་ནང་ལོགས་ལ་བཏང་ཡོད་པ་དེ་འདྲ་གི་སྐད་ཆ་ཅིག་བཤད་བཞག་དེ་གི་རྗེས་ལ་ད་ཁོ་ག་རེ་ལབ་དགོས་རེད་ཀྱི་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ཕར་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་གི་གནས་ཚུལ་ཐོན་ཤག་དྲག་རྒོལ་བྱེད་ས་དེ་ནི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཡིན་པ་གང་ཞིག་ལ་ནི་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་ཏེ་ཡོད་པ་ཟེར་གི་རེད་པ། དེ་ནང་ས་ཆ་དེ་གི་མིང་ལ་ཨ་ནི་ལུ་ཧན་སི་ཁི་ལབ་ཡ་དེ་རེད་ཤག་ལུ་ཧན་སི་ཁི་གྲོང་ཁྱེར། འོ་དེའི་ནང་ལོགས་ད་དྲག་རྒོལ་ཤུགས་ཆེན་པོ་བྱས་ནས་དེ་ནང་ལོགས་ཁོང་ཚོ་གི་འབར་མདེལ་ཤུགས་ཆེན་པོ་དེ་འདྲ་རྒྱག་ཡོད་པ་གནས་ཚུལ་ཐོན་འདུག་བ། ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས། དེ་ཡིན་དུས་ཙམ་པ་ད་འབར་མདེལ་དེ་ཚོ་བརྟག་དཔྱད་བྱེད་ཡོང་དུས་ད་དེ་ཚོ་ཚང་མ་ཨ་ནི་སུ་གི་སྤྲད་འཇོག་རེད་ཟེར་ན་དབྱིན་ཇི་གི་སྤྲད་འཇོག་ད་ཁོ་ང་ཚོ་དབྱིན་ཡིག་ནང་ལབ་པ་ཡིན་ན་British made། དེ་གི་མིང་ལ་Shadow Missiles ལབ་ཡ་དེ་རེད་ཤག་ད་འབར་མདེལ་དེ་འདྲ་དབྱིན་ཇི་གི་བཟོས་བཞག་འཇོག་འབར་མདེལ་དེ་འདྲ་བེད་སྤྱོད་བཏང་ནས་དེ་ནི་ཁོང་ཚོ་གི་དེ་ལ་རྒྱག་ཡོང་པ་དེ་བཤད་ཡོང་གི་འདུག་དེ་ན་རྒྱག་ཡོང་དུས་ད་ཧ་ལས་པ་གི་གཏོར་རྒོལ་ཆེན་པོ་ཅིག་བྱུང་ཡོད་པ་དེ་འདྲ་ཅིག་བཤད་ཤག་ད་ང་ཚོ་ཚང་མ་གི་ཤེས་གསལ་རེད། ཡུ་ཁུ་རེན་ཆ་མཚོན་པ་ཡིན་ན་རྒྱལ་ཁབ་ཆུང་ཆུང་རེད། མི་འབོར་ཆུང་ཆུང་རེད། ཨ་ནི་དམིགས་བསལ་གྱི་དམག་དོན་དང་དེ་འདྲ་གི་འཕྲུལ་ཆས་ཀྱི་རིགས་ཐོག་ནས་ཡིན་ན་ནུས་པ་ཧ་ལས་པ་གི་ཆེན་པོ་ཡིན། དེང་སང་གི་འཛམ་གླིང་རྒྱལ་ཁབ་སྟོབས་ཆེན་དེ་ཚོ་ནང་བཞིན་གྱི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་མེད་ཚར་དུས་ཁོང་ཚོ་ལ་བཤད་རྒྱུ་ཡོད་མ་རེད། ཡིན་ན་ཡང་ད་ཁོང་ཚོ་ལ་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གི་ད་ཅིག་དམག་དོན་དང་འབྲེལ་བའི་གི་འཕྲུལ་ཆས་དེ་ཚོ་རོགས་སྐྱོར་བྱེད་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་དམིགས་བསལ་གྱི་ད་ཨ་རི་དང་དབྱིན་ཇི་དེ་ཚོ་གི་བྱེད་ཀྱི་ཡོད་དེ། དབྱིན་ཇི་གི་ད་རེས་རོགས་སྐྱོར་སྤྲད་པའི་གི་ད་ཁོང་ཚོ་གི་འབར་མདེལ་དེ་འདྲ་བེད་སྤྱོད་བཏང་ནས་ས་ཆ་དེ་ལ་བརྒྱབ་ཡོད་པ་ནི་ད་ཅིག་ཕམ་ཉེས་ཆེན་པོ་བཟོས་ཡོད་པ་ཟེར་ཡ་གང་ལྟར་གནས་ཚུལ་དེ་འདྲ་ཐོན་བསྡད་པ་དེ་གཅིག་རེད། ཨ་ནི་ད་ད་རེས་གནད་དོན་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡིན་ན་ད་ཁོ་རང་གི་མཐུན་འཇུག་གི་རྒྱལ་ཁབ་བཞི་ཙམ་ལ་ད་ཅིག་སྐོར་སྐྱོད་སོང་ཡོད་རེད་བ། སྐོར་སྐྱོད་སོང་ནས་གཙོ་བོ་དེ་ད་ཁོ་རང་གི་རྒྱལ་ཁབ་དེ་གནས་སྟངས་ཡ་ང་བོ་འདི་འདྲ་ཅིག་ལ་ཡོད་དུས་ཨ་ནི་ཚང་མ་གི་རོགས་སྐྱོར་སྔར་ལས་བྱེད་རོགས་གྱིས་ཟེར་ཡ་གི་གང་ལྟར་གནས་ཚུལ་དེ་འདྲ་ཅིག་ཐོན་ཡོད་རེད། ད་དེ་འདྲ་སོང་ནས་ཁོ་རང་ལ་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་རེད་ཟེར་ཡ་གི་གནས་ཚུལ་ཐོན་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་རང་གི་འགྲོ་ས་གི་ད་ལྟ་གི་ཁོ་རང་གི་མཐུན་འཇུག་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི། ཧྥ་རན་སི། ཨི་ཊ་ལི། དེ་ནས་ཡུ་ཀེ། དབྱིན་ཇི། དེ་ཚོ་བཞི་དེ་རེད་འདུག་བ། དེ་འདྲ་སོང་པ་ད་དེ་ཚོ་འགྲོ་དུས་ཁོ་ལ་ཧ་ལས་པ་གི་ཅིག་ཆེ་མཐོང་ཆེན་པོ་གི་ཐོག་ནས་ཁོ་ལ་སྣེ་ལེན་ཞུ་རྒྱུ་ད་ལྟ་དེ་འདྲ་གི་གནས་ཚུལ་ཞིག་ཡོད་པ། ཨ་ནི་བྱ་དགའ་ཡང་ཕུལ་ཡོད་པ། ཁོ་རང་གི་འགོ་ཁྲིད་ཀྱི་ད་ཅིག་ག་རེ་ལབ་དགོས་རེད། ནུས་པ་དང་ཨ་ནི་ཡུ་ཁུ་རེན་གྱི་མི་མང་གི་སྙིང་སྟོབས་ཟེར་ན་གང་ལྟར་དེ་ཚོ་ཚང་མའི་གི་ཐོག་ནས་ཨ་ནི་ཅིག་བྱ་དགའ་ཆེན་པོ་དེ་འདྲ་རག་ཡོད་པ། ཨ་ནི་དེ་དང་མཉམ་དུ་ལས་ནི་རྒྱལ་ཁབ་དེ་ཚོ་གི་ཁོ་རང་ལས་དམག་དོན་དང་འབྲེལ་བའི་གི་ཐོག་ནས་ད་ཅིག་མཐུན་རྐྱེན་ཡར་རྒྱས་དེ་སྔར་ལས་ལྷག་ཙམ་གི་བྱས་ཡོད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་པ་ད་དེ་ཚོ་ངོས་ནས་བཤད་པ་ཡིན་ན་ནི་ཁོང་ཚོ་གི་བདེ་སྲུང་ཟེར་ན་མི་འདུག་ད་དེ་འདྲ་ཡིན་ན་ཅིག་ཧ་ལས་པ་གི་སྔར་ལས་ཆེ་ཙམ་ཡོང་རྒྱུ་ཡོད་པ་གི་ད་དེ་འདྲ་གི་ད་རེས་ཁོ་རང་ཉི་མ་གསུམ་གི་རིང་ལ་ཨ་ནི་ཁོ་རང་གི་མཐུན་འཇུག་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་དེ་བཞི་ནང་ལོགས་ལ་སོང་ཡོད་བསྡད་པ་ཆགས་བསྡད་ཡོད་རེད་པ། དེ་ནི་ཙམ་པ་ད་དེ་ཚོ་ནང་ལོགས་ནས་ཁོ་རང་ལས་དམག་དོན་དང་འབྲེལ་བའི་གི་མཐུན་ཕྱོགས་བཞག་ལུགས་ཀྱི་ད་ཁོང་ཚོ་གི་རོགས་སྐྱོར་སྤྲད་ཡོད་རེད་པ། དེ་ཡིན་ན་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པ་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཚོ་གི་མཐུན་ཕྱོགས་དང་རྒྱབ་སྐྱོར་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་དེ་ར་ཤི་ཡ་གི་དབང་དུ་བསྡུ་ཐུབ་ཀྱི་མེད་པ་ཁ་གཏད་བཅག་ཐུབ་ཀྱི་ཡོད་པ་དེ་ཆགས་བསྡད་ཡོད་རེད་པ། དེ་ཆགས་ཡ་དེ་ཁོ་དེ་ཚོ་ལོགས་ནས་རོགས་སྐྱོར་བྱུང་བའི་གི་གཙོ་བོ་འཕྲུལ་ཆས་རིགས་དེ་ཚོ་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད་པ། ད་དེ་རིང་ཁ་སང་ཡིན་ན་ཁོ་དམག་གི་དམག་རྒྱག་ཡག་གི་ལག་ཆ་ཡོད་ན་མེད་ན་དེ་འཕྲུལ་ཆས་དེ་མི་རེད། ད་སྔ་མོ་ཡིན་ན་ཁོ་མི་དང་མི་གཏུག་ནས་ཁོ་རྒྱག་གི་ཡོད་རེད། མི་སོང་ངེས་ན་དེ་དེ་ཐོབ་ཡག་ཅིག་མི་སོང་མང་ན་ཡང་དེ་ཐོབ་ཡག་ཟེར་ཡག་ཅིག་ཡོད་རེད། ད་དེ་འདྲ་གི་མི་མང་ཡང་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཁོ་ད་ར་ཤི་ཡ་ལ་བསྡུ་ཐབས་ཟེར་ཡོད་མ་རེད། ཁོང་ཚོ་ཡིན་ན་ཡང་ད་དེ་རིང་ཁ་སང་དམག་དོན་དེ་ཚོ་འཕྲུལ་ལས་འཕྲུལ་ཆས་ཀྱི་རིགས་དེ་འདྲ་བེད་སྤྱོད་བཏང་ནས་རྒྱག་དགོས་དུས་ད་ཁོང་ཚོ་ལ་ཆ་མཚོན་ན་ཡོད་མ་རེད། དེ་ཡིན་ནའི་ད་ཁོང་ཚོ་གི་མཐུན་འཇུག་རྒྱལ་ཁབ་དེ་ཚོ་གི་རོགས་སྐྱོར་ལ་བརྟེན་ནས་ཁོང་ཚོ་གི་ད་ར་ཡིན་ན་ད་ཅིག་གདོང་ལེན་ཐུབ་ཀྱི་ཡོད་པ། སོ་སོ་གི་རང་བདག་མང་ཆེ་བ་སྲུང་ཐུབ་ཀྱི་ཡོད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ངོས་ནས་བཤད་ན་རྒྱལ་ཁབ་ཆེན་པོ་ཅིག་ཡིན་པ། ད་རེས་ཁོ་རང་གཟིགས་སྐོར་དེ་ཚོ་འགྲོ་ཡ་དེ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་སྔོན་ར་ཤི་ཡ་གི་དེ་ཚོ་གཏོར་རྒོལ་གཏོང་ལུགས། ཨ་རི་ནས་སྤྲད་པའི་ཁོང་ཚོ་གི་མཚོན་ཆ་དེ་ཚོ་གཏོར་རྒོལ་གཏོང་ལུགས་བཤད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་ལས་ངོས་འཛིན་ཡོད་མ་རེད། དེ་ལས་ལྡོག་སྟེ་ཁོང་ཚོ་གི་ཕ་ད་ལྟ་ལུ་ཧན་སི་ཁི་ལོ་ཡ་དེ་ཚོ་ནང་ལ་ཀྱི་འབར་མདེལ་བརྒྱབ་ནས་ཧ་ལས་པ་གི་ད་ཀྱི་གཏོར་རྒོལ་ཆེན་པོ་གཏོང་ཡོད་པ། ཨ་ནི་ཀྱི་ར་ཤི་ཡ་དེ་ཀྱི་ག་རེ་ལབ་དགོས་རེད། སྔར་དང་མ་འདྲ་བ་གི་ལྟ་སྟངས་ཀྱི་འགྱུར་ཟེར་གི་རེད་པ། ཡུ་ཁུ་རེན་ལ་ད་སྔར་མེད་པའི་གི་འབར་མདེལ་མང་པོ་དེ་འདྲ་ཀྱི་བརྒྱབ་ཡོང་གི་ཡོད་རེད། ད་དེ་ཚོ་གོ་རྒྱལ་ཁབ་གཞན་པ་ནས་སྤྲད་ཀྱི་ཡོད་པ་ཁོང་ཚོ་གི་ཧ་གོ་གི་ཡོད་རེད། ད་ཁོང་ཚོ་གི་ཀྱི་བསམ་པ་བཞིན་དུ་དེ་དངོས་གནས་དྲང་གནས་ཀྱི་ཟིན་ཐུབ་ས་རེད་མ་རེད་ཟེར་ཡ་དེ་ཡང་ཐེ་ཚོམ་གི་རང་བཞིན་གྱི་ཆགས་ཡོང་གི་ཡོད་པ། ད་རྒྱལ་ཁབ་གཉིས་ཐུག་སོང་ན་ཁོ་ཕར་ཕྱོགས་དེ་ནུས་པ་མེད་པ་ཡིན་ན་ཁོ་སོ་སོ་གི་དེ་དབང་དུ་བསྡུ་ཐུབ་ཡ་ལ་ད་ཅིག་སྤོབས་པ་ཟེར་ན་མི་འདུག་གང་ལྟར་གདེང་ཚོད་ཅིག་ཡོད་རེད་པ། ཡིན་ན་ཡང་ད་ད་ལྟ་གི་གནས་སྐབས་དེ་ལ་ར་ཤི་ཡ་གི་སྔོན་མ་གི་ལྟ་ཚུལ་འཛིན་པ་དང་ད་ལྟ་གཉིས་འདྲ་གི་ཡོད་མ་རེད། ད་སྔོན་མ་ཡིན་ན་ཁོང་ཚོ་གི་རྦད་དེ་མཐོང་ཆུང་དེ་དེ་འདྲའི་མ་ཀྱི་ག་རེ་ལབ་དགོས་རེད། ཀྱི་ཡུ་ཁུ་རེན་ལ་ད་ཀྱི་ཁྱད་གསོད་ཞེ་པོ་གི་ཐོག་ནས་ཀྱི་ལས་སླ་པོ་གི་ཐོག་ནས་ཨ་ནི་ཀྱི་དབང་སྒྱུར་བྱེད་ཡ་གི་དེ་འདྲ་གི་ཆགས་པའི་སྟེང་ཡོད་རེད་པ། ཡིན་ན་ཡང་ད་དོན་དངོས་ཐོག་དམག་རྒྱག་དུས་རྩ་བ་ཉིད་ནས་ཁོང་ཚོ་གི་བསམ་ཡུལ་ལས་འདས་པའི་གི་དེ་འདྲ་གི་གནད་དོན་ཆགས། ད་དེ་རིང་ཁ་སང་ཡིན་ན་སྔར་དང་མི་འདྲ་བ་གི་ཡུ་ཁུ་རེན་དེ་ལ་དམིགས་བསལ་གྱི་འཕྲུལ་ཆས་རིགས་དེ་འདྲ་གི་ནུས་པ་ཧ་ལས་པ་ཆེན་པོ་ཅིག་སླེབས་ཡོང་དུས། ད་དེ་ལས་ཀྱང་ཁོང་ཚོ་གི་ད་ཅིག་སྔོན་མ་གི་ལྟ་ཚུལ་དེ་མ་འདྲ་བ་ཅིག་འཛིན་དགོས་ཡ་རང་བཞིན་གྱི་ཆགས་བསྡད་པ། ད་ཅིག་ཟིན་ཐུབ་ས་རེད་མ་རེད་ཟེར་ཡ་གི་ཁོ་རང་བཞིན་གྱི་ཅིག་དོགས་པ་ཟེར་གི་རེད་པ། ད་དེ་འདྲ་ཅིག་ཆགས་ཡོང་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། འོ་དེ་རེད། ད་ད་ལྟ་ཁོ་གཉིས་བར་གི་གནས་ཚུལ་གསར་ཤོས་འདྲ་ཟེར་ན་མི་འདུག་ད་ཅིག་དྲག་རྒོལ་ཁོང་ཚོའི་བར་ལ་བྱུང་བའི་གི་དྲག་རྒོལ་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཡང་རྗེས་ཕྱོགས་ཏན་ཏན་ཐོན་གྱི་ཡོད་རེད་བསམ་གི་འདུག་དམིགས་བསལ་གྱི་གནས་ཚུལ་དེ་འདྲ་ཁོ་གཉིས་བར་ལ་དེ་འདྲ་ཐོན་སོང་ན་ཡང་ང་ཚོ་མཉམ་དུ་ལྟ་ན་ཁོང་ཚོ་གི་གནས་ཚུལ་གསར་པ་ཤེས་རྒྱུ་དང་བློ་ཤེས་ཡོང་རྒྱུ་དེ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།